གློག་བརྙན་གསར་པ་ཞིག་ག་རེ་ཐོན་འདུག་ཡང་། ཅ་ལི་བའི་མཚོ་ཇག་ཟེར་མཁན་ཅིག་དང་། གཟུགས་འགྱུར་གསེར་ཇག་ཟེར་མཁན་ཅིག་ད་དེ་གཉིས་ཡིན་ད་གསར་པ་ཐོན་འདུག་སྔོན་མ་གི་གློག་བརྙན་ལྟད་མོ་ཆེ་དང་སྒྲ་རྒྱས་པ་རེད་དེ་ཚོའི་ལེའུ་གསར་པ་རེ་བཟོས་འགྱོ་ཞེས་རེད་འདུག་ཨ། དཔེར་ན་ཆ་བཞག་ན་ཁྱེད་རང་གིས་གསུང་ཡག་གི་ཅ་ལི་བའི་གི་མཚོ་ཇག་ཟེར་དེ་ལེའུ་ལྔ་པ་ཐོན་ཚར་འདུག་ཨ། ད་ས་འདས་པའི་གཟིགས་མོ་ལྷན་རྒྱས་ཁྱེད་རང་གིས་ད་ལྟ་གཟིགས་བཞིན་པ་དེ་ནི་བོད་ལྗོངས་བརྙན་འཕྲིན་ལས་ཁུངས་བོད་སྐད་འཕྲིན་ལམ་གྱི་ལེ་ཚན་དབྱིངས་ཞེས་པ་དེ་རེད་ཤག་ལྷན་རྒྱས་སྐུ་ཁམས་བཟང་། ང་ཐོན་ཚེ་རིང་ཡིན། ཁམས་བཟང་། ང་ཚེ་རིང་དབྱངས་འཛོམས་ཡིན། ད་དབྱངས་འཛོམས་ལགས། ལོ། དུས་ཚོད་ཟེར་ཡག་དེ་ཡིན་ན། འདུག་སེ་རེད་ཤག་རེད་ཤག་མི་ཡུག་ཅིག་འགྲོ་འདུག་མི་ཡུག་ཅིག་ལ་ཡ་2017ད་ཕྱེད་ཀ་ཙམ་ཕྱིན་ཚར་བའི་བཟོ་བྱས་སོང་ཨ། རེད། ལོ་ཕྱེད་ཀ་ཕྱིན་པ་རེད། ད་བྱས་ནའི་ལས་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་ལས་ག་རེ་ཟེར་དྲུག་གཅིག་བྱིས་པའི་དུས་ཆེན་ཟིན་འགྲོ་འདུག་ཨ། རེད་རེད་རེད། ཁྱེད་རང་དེ་མཉེས་པོ་ཞེ་པོ་ཅིག་ཡོད་རེད་པ། ད་དྲུག་གཅིག་བྱིས་པའི་དུས་ཆེན་ཆ་བཞག་པ་ཡིན་ན་ང་ཚོ་གཞིས་ཀ་རྩེ་ངོ་ཅོག་ཆ་བཞག་པ་ཡིན་ན་ད་གྲ་རྒྱས་ཞེ་དྲག་ཡོད་རེད་པ། ད་བྱས་ཙང་དེས་མ་ཚད་ད་དུང་ད་ང་ཚོ་ཟླ་བ་དྲུག་པ་ཡོལ་ཚར་ཅིག་ལ་ཡ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ད་ང་ཚོ་སློབ་ཆུང་ཡིན་ན་རེད། སློབ་འབྲིང་ཡིན་ན། མཐོ་རིམ་སློབ་འབྲིང་ཡིན་ན། སློབ་གྲྭ་ཆེན་མོ་ཡིན་ན་རེད། དབྱར་ཁའི་གུང་སེང་དེ་སླེབས་ཡོང་གི་འདུག་ཨ། རེད་རེད་རེད། ད་དབྱར་ཁའི་གུང་སེང་སླེབས་པའི་དུས་ཚོད་འདིའི་ནང་ལོགས་ལ་ཡང་ཚོང་པ་ཚོས་ལེབ་སྒྲུག་གནང་ཚར་འདུག་ཨ། ག་རེ་འདུག་ཟེར་ན། གློག་བརྙན། གློག་བརྙན་ད་ཨ་རིའི་གློག་བརྙན་ཡིན་ན་རེད། ཡོ་རོབ་ཀྱི་གློག་བརྙན་ཡིན་ན། ང་ཚོ་རྒྱལ་ནང་གི་གློག་བརྙན། གློག་བརྙན་མང་པོ་ཅིག་དེ་དབྱར་ཁའི་གུང་སེང་བར་ལ་ཐོན་ཡོང་གི་འདུག་ཨ། ཡོད་ཙང་། རེད་པ། ད་དེ་དུས་ཙམ་པ་ང་ཚོ་གཞོན་ནུ་ཚོ་ད་མི་གློག་བརྙན་གཟིགས་ཡ་མཉེས་པོ་སོང་ཙང་ཨ་འདི་ལྷན་རྒྱས་ལ་ཡ་ལྟད་མོ་ཆེན་པོ་བསྟན་གྱི་འདུག་ཨ། ད་དེ་འདྲ་གློག་བརྙན་གསར་པ་ཞིག་ག་རེ་ཐོན་འདུག་ཡང་། ད་དེ་འདྲ་གློག་བརྙན་གསར་པ་ཆ་བཞག་ན་འདི་ཞིག་འདུག་ཨ། ཅ་ལི་བའི་མཚོ་ཇག་ཟེར་མཁན་ཅིག་དང་། གཟུགས་འགྱུར་གསེར་ཇག་ཟེར་མཁན་ཅིག་ད་དེ་གཉིས་ཡིན་ད་གསར་པ་ཐོན་འདུག་ལས། བྱས་ཙང་འདི་ད་ལོའི་གློག་བརྙན་གསར་པ་ར་འདི་གི་འདུག་འདི་འདྲས་ཟེར་འདུག་ཡིན་ན་ཟེར་ཨ། སྔོན་མ་གི་གློག་བརྙན་ལྟད་མོ་ཆེ་དང་སྒྲ་རྒྱས་པ་རེད་དེ་ཚོའི་ལེའུ་གསར་པ་རེ་བཟོས་འགྱོ་ཞེས་རེད་འདུག་ཨ། དཔེར་ན་ཆ་བཞག་ན་ཁྱེད་རང་གིས་གསུང་ཡག་གི་ཅ་ལི་བའི་གི་མཚོ་ཇག་ཟེར་དེ་ལེའུ་ལྔ་པ་ཐོན་ཚར་འདུག་ཨ། རེད་ཤག་དེ་ནས་ག་གི་གསུངས་པ། ད་ལྟ་དེ་ཞིག་འདུག་གཟུགས་འགྱུར་གསེར་ཇག་ཨོ་དེ་ལས་ད། ལེའུ་གསར་པ་རེད་ཤག་ཡང་། ལེའུ་ལྔ་པ་རེ་དྲུག་པ་རེ་ཞིག་སླེབས་ཀྱི་ཡོང་གི་ཡོད་ད། རེད་རེད་རེད། དེས་མ་ཚད་ད་ལྟ་འདི་རྒྱ་སྐད་ལ་བཤད་པ་ཡིན་ན་银河护卫队ཟེར་ཞིག་འདུག་བོད་སྐད་ལ་ཡ་ད་ཧ་ལམ་འདུག་སེ་མེད་འགྲོ་གསུངས་པའི། དགུ་ཚིགས་མ་ལག་གི་སྲུང་སྐྱོབ་པ། འདི་རེད་ཟེར་རྒྱུ་ནི། ད་ལྟ་ངས་གཏན་འཁེལ་ཐུབ་མ་རེད་པ། བྱས་ནས་ལས་ད་ཨ་ལས་ང་ཚོས་གློག་བརྙན་དེ་ཚོ་དང་འབྲེལ་བ་ཡོད་པའི་པར་གཞི་ཐུང་གྲས་ལྷན་རྒྱས་ལ་ཡ་སྤྱན་འབུལ་ཞུ་ཡ་ཡོད་དོ། གཟིགས་གནང་དང་། Your pants. Jack, move. I'm so sorry. Were you still talking? There is a girl who can help. I've risked my life searching for the trident. We. No, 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 look at me! Wake up, Canopy! Went to a normal school. Lived a normal life. There's 1,000 of them. And five of us. These odds are terrible. We need new odds. What? On May 5th. He's getting away! That's what he thinks! Get ready! Fast as Storm, but you can be smarter than him. The racing is the reward, not the stuff. Storm's chances of winning are 95.2. ང་རང་དུམ་ཚན་ཞིག་ཞུ་གི་ཡིན་ལ། འོ་ཧ་གོ་སྟོན་པ་ཧ་གོ་ཧ་གོ་སྟོན་པ་ལ། ཁྱེད་ཀྱི་བློ་གྲོས་ལ་ནི་སྦྱངས་གྲོངས་ང་ཚོ་ཚང་མས་སློབ་སྦྱོང་བྱེད་ས། འོ་ཧ་གོ་སྟོན་པ་ཧ་གོ་ཧ་གོ་སྟོན་པ་ལ། ཁྱེད་ཀྱི་མི་རྣམས་འདི་གི་ཆེད་དུ་བསམ་བློ་དྲུག་གསུམ་18བཏང་ཡོད། དེ་ནི་ང་ཚོའི་ཨ་ཁུ་ཡིན། འོ་ཙི་ཙི་ཙི་ཡང་ཤེས་སོང་ལ། གློག་བརྙན་ལྟད་མོ་ཆེན་པོ་ག་འདྲས་མི་འདུག་ལྟད་མོ་ཆེན་པོ། ད་ལོ་དབྱར་ཁ་ཡང་འགྲོ་སོང་འདི་ཕྱིན་པ། གློག་བརྙན་འདི་ག་ཚང་མ་བལྟས་ཤིང་ད་བྱས་ན་ལས་འདིའི་ནང་ལོགས་ནས་ཅ་ལ་བི་གི་མཚོ་ཇག་ཟེར་དེ་ང་གློག་བརྙན་འདི་ཡིན་གཅིག་མིན་གཅིག་ལྟ། ག་རེ་ཡིན་ན། གློག་བརྙན་དེའི་ནང་ལོགས་ཀྱི་འཁྲབ་སྟོན་པ་གཙོ་བོ་དེ་ང་དགའ་པོ་ཞེ་པོ་ཅིག་ཇོ་ནི་ཌེབ་ཟེར་འདུག་ང་ད་ལྟ་ཇེག་སི་པེ་རོ་འཁྲབ་མཁན་དེ། ཨ་རོ་ཡིན་འགྱོ་ཞིག་མི་འདུག་ག་དེ། གཏེར་སོ་ཚ་པོ་ཞིག་ང་དང་འདྲ་བོ་ཞིག་འདུག་ང་། ད་བྱས་དེས་མ་ཟད་ད་ལྟ་ང་ཚོ་ད་ལྟ་དབྱར་ཁའི་གུང་གསེང་གི་དེའི་ནང་ལོགས་ལ་ཡ་གློག་བརྙན་ཕྱི་ལོགས་ཀྱི་གློག་བརྙན་མ་ཟད་ད་དུང་ནང་ལོགས་ཀྱི་གློག་བརྙན་མང་པོ་འདུག་ང་། ཡོད་ཙང་། དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་རྒྱལ་ནང་གི་འགུལ་རིས་གློག་བརྙན་མང་པོ་འདུག་ང་། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་རྒྱ་སྐད་ལ་བཤད་པ་ཡིན་ན་动画电影ཟེར་བ་མ་རེད་པས། རེད་རེད། མང་པོ་ཐོན་འདུག་ང་། ད་ང་རང་ཚོ་ཆུང་དུས་ཙམ་པ་ཡང་རྒྱལ་ནང་གི་འགུལ་རིས་གློག་བརྙན་འདྲ་ཡོད་ད་ཁྱེད་རང་གཟིགས་མྱོང་ཡོད་པས། ད་རྒྱལ་ནང་གི་འགུལ་རིས་གློག་བརྙན་ལ་ཆ་བཞག་པ་ཡིན་ན་ད། འདི་ཤུགས་ཆེ་འདི་ཡང་བསམ་བློ་འཁོར་གྱི་མི་འདུག་ད་མང་ཆེ་ཅིག་ནི། གང་ཡིན་ཟེར་བ་ཡིན་ན། གློག་བརྙན་དེ་ཚོ་ཐོན་དུས་ཙམ་པ་ཁྱེད་རང་ཆུང་ཆུང་ཡིན་གྱི་རེད། ང་ཚོ་ལྟ་མྱོང་ཡོད་རེད། ཁྱེད་རང་ད་ལོ་18རེད་པ། མ་རེད། ད་དཔེར་ན་ཆ་བཞག་ང་ཚོ་ཆུང་དུས་རྒྱལ་ནང་གི་ཡང་འཛམ་བུ་གླིང་ལ་སྐད་གྲགས་ཆེ་ཡག་གི་དེ་ཡོད་རེད། ཁོ་རའི་གློག་བརྙན་མཁའ་སྙོམས་རྒྱལ་པོའི། མཁའ་སྙོམས་རྒྱལ་པོའི་ལྷ་ཡུལ་དཀྲུགས་པ་དེ་འདྲ་བཟོ་འདྲ། 大闹天宫། དེ་ནས་ཇོ་མོས་ཨ་མ་བསད་པ་ཟེར་འདྲ་ཡོད་རེད། ཡང་གློག་བརྙན་འདྲ། ད་དེ་གོ་མྱོང་མི་འདུག་ད་དེ་ཤ་ཡང་རྒྱལ་ནང་གི་ཁོ་རའི་གློག་བརྙན་མང་པོ་ཐོན་འདུག་ཨ། ཞུས་ཙང་། ག་འདྲ་རེད་འདུག་མང་ཆེ་ཆེ་ཕག་ཕྲུག་དང་འདྲ་བོ་འདུག་དཔེར་ན་ཆ་བཞག་ན་ཕག་ཕྲུག་ཆུང་ཆུང་གསུམ་ཟེར་འདྲ། རེད་ཤག་རེད་ཤག་དེ་གློག་བརྙན་ཞིག་རེད་འདུག་ཨ། ཨོ་རེད་ཤག་དེ་མ་ཟད་ད་དུང་གློག་བརྙན་ཨེ་འདྲ་ཞིག་འདུག་ད་ལྟ་红军小学། དམར་དམག་གི་སློབ་ཆུང་ཟེར། ད་དུང་ག་རེ་འདུག་རེད་ཤག་རེད་ཤག་ད་དུང་དེ་ཞིག་འདུག་ག་རེ། ཧིབ་ཧོབ་གི། དོམ་གཅིག་དང་འབྲེལ་བ་ཡོད་རྒྱུ་རེད་ཞིམ་འདྲ་རེད། རེད་ཤག་རེད་ཤག་ད་ང་ཚོ་ད་མང་པོ་ཞེ་པོ་ཞིག་འདུག་རེད་ཤག་ང་རང་གཉིས་ཀྱིས་སོང་བ་ལ་ཨ་ལེ་སྔོན་ལ་ཡ་ང་རང་ཚོའི་ལྷན་རྒྱས་ལ་ཡ་པར་གཞི་དེ་སྤྱན་འབུལ་ཞུས་ན་ག་འདྲ་འདུག་རེད་རེད་རེད། རེད། ལྷན་རྒྱས་གཟིགས་གནང་། 放弃吧，太自不量力了。 我们又摊上大事儿了。爹，那边打架。 རེད་ཤག་ཡང་ཚོ་ལགས་ཁྱེད་རང་གཟིགས་དང་། ང་ཚོ་ལག་རྩལ་ཡིན་ན་རེད། པར་རྒྱབ་སྟངས་ཡིན་ན་རེད། སྒྲུང་གི་ནང་དོན་ཡིན་ན་རེད། ང་ཚོ་རྒྱལ་ནང་གི་ཁོ་རའི་གློག་བརྙན་དེ་ཡང་ཆུ་ཚད་ག་ལ་གང་འཚམ་རེ་ཅིག་སླེབས་འགྲོ་འདུག་ཨང་། འགྱུར་ལྡོག་ཤུགས་ཆེན་པོ་ཆགས་འགྲོ་གི་ རེད་ཤག་ད་ད་ལྟ་མདུན་ལ་ཡང་བཤད་རྒྱུ་དེ་ཡིན་མིན་ན་ང་རང་ཚོ་རྒྱལ་ནང་གི་ཁོ་རའི་གློག་བརྙན་དང་འབྲེལ་བ་ཡོད་པའི་ནང་དོན་ལྷན་རྒྱས་ལ་ཞུ་གི་རེད་པ། རེད། ད་དེ་མ་ཟད་ད་རེས་ང་ཚོས་གཙོ་བོ་ཞུ་ཡ་དེ་ཡང་གཞུག་གུ་གཞུག་གུ་དེ་བཤད་ཡ་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་རང་སྐྱོང་ལྗོངས་ནང་གི་ཁོ་རའི་གློག་བརྙན་ཡང་ལྟད་མོ་ཆེན་པོ་རེད། ལྟད་མོ་ཆེན་པོ་འདྲ་ཁ་ཤས་ཤིག་ལྷན་རྒྱས་མདུན་ལ་ཡང་མགྱོགས་པོ་སྤྱན་འབུལ་ཞུ་ཡ་རེད་ཤག་རེད་རེད། དེ་མ་ཟད་ཁྱེད་རང་ད་ལྟ་དེ་ཁོ་རའི་གློག་བརྙན་མང་པོ་ཐོན་འདུག་ག་མིང་ལ་ག་རེ་ཟེར་གྱི་འདུག་ཁྱེད་རང་གིས་གཟིགས་པ་ཡོད་ད། ད་དེ་དེ་ཟེར་གི། སྨན་མའི་ག་རེ་ཟ། སྨན་མའི་ནོར་བུ་ཟ། ཨོ་ཞུས་ཙང་དེ་ ད་རྒྱ་སྐད་ཚིག་ནང་ལ་ཟེར་སྨན་མའི་ཟེར་དུས་ཧ་ལམ་ལུག་ཡིན་ན་ར་ཡིན་ན་ཅིག་གི་སྐད་ལ་སྨན་མའི་ཟེར་བ། ང་ཚོས་སྨན་ཟ་ཅིག་རེད་བ། ད་ཁྱེད་རང་ལ་ཆ་བཞག་པ་ཡིན་ན་ལུག་རེད་བ། ང་ཆ་བཞག་པ་ཡིན་ན་ར་ཡིན་པ་ཆ་བཞག་ད་ལུག་དང་རའི་སྐད་འདྲ་པོ་རེད་ཅིག་རེད་བ། ད་དེ་མ་ཟད་ད་དུང་ག་རེ་འདུག་ཟེར་ན་ཨ་ཁུ་སྟོན་པའི་སྒྲུང་། གླིང་གེ་སར་གྱི་སྒྲུང་། ད་དེ་གའི་གང་ག་ཁོ་རའི་གློག་བརྙན་བཟོས་འདུག་ང་། དེ་མ་ཟད་པར་རྒྱབ་སྟངས་དེ་ནམ་རྒྱུན་དང་མི་འདྲ་རེད། དེ་རྒྱ་སྐད་ནས་བཤད་པ་ཡིན་ན་དེ་ཟེར་གི། 定格摆拍ཟེར་བས། འོ་འདྲ་རེད་ཟེར་དང་ད་ཁོ་པར་རྒྱབ་ཕྱོགས་རེད་དེ་ལས་བརྙན་ལ་ཡ་དེའི་ནང་ལོགས་ཀོ་པི་རེད་དེ་འདུག་སེ་པར་ཅིག་རྒྱབ། རེད། འདུག་སེ་པར་ཅིག་རྒྱབ། འདུག་སེ་པར་ཅིག་རྒྱབ། འདི་ཡ་མཐུད་འགྲོ་དུས་ཙམ་པ་འདི་ཟེར་བས་སོ། འདི་རེད་མེད་རོ་བསམ་གི། ད་བྱས་ཙང་གློག་བརྙན་དེ་གས་མགྱོགས་པོ་ལྷན་རྒྱས་ཀྱི་མདུན་ལ་ཡ་སྤྱན་འབུལ་ཞུ་ཡག་གི་རེ་བ་ཡོད་པ་འདྲ། ཞུས་ཙང་ད་ད་རེས་ཀྱི་དེའི་ནང་ལོགས་ལ་ཡ་ད་ལྟ་ཨ་ཁུ་སྟོན་པ་ཟེར་དེ་ཁོ་རའི་གློག་བརྙན་གྱི་གསུང་བཤད་དང་ན་ནི། ང་ཚོས་གདན་འདྲེན་ཞུས་ཡོད། རེད། ལྷན་རྒྱས་དགའ་བསུ་རོགས་གནང་། དེ་གོང་ས་ད་ཁོ་རང་ཡིན་ན་ད་ལྟ་ཨ་ཁུ་སྟོན་པའི་ཁོ་རའི་གློག་བརྙན་དེའི་བརྗོད་དོན་གླུ་དབྱངས་བཏང་གནང་མཁན་རེད། སྐུ་ཁམས་བཟང་། སྐུ་ཁམས་བཟང་། ཁྱེད་རང་སོ་སོ་ངོ་སྤྲོད་ཞིག་གནང་རོགས་གནང་། སྐུ་ཁམས་བཟང་། ང་སྐལ་བཟང་དབང་ཕྱུག་ཟེར་གྱི་ཡོད། ཨ་ནི་ཕ་ཡུལ་གཞིས་ཀ་རྩེ་ནས་ཡིན། ཨ་ནི་ད་རེས་ཀྱི་དེ་ལེ་ཚན་དེ་ཡར་ཞུགས་ཐུབ་པ་ཧ་ཅང་དགའ་པོ་བྱུང་། ཐུགས་རྗེ་གནང་། ད་ད་རེས་ཁྱེད་རང་གིས་གོ་སྐབས་འདི་བསྟུན་བྱས་ང་ཚོའི་གཟིགས་མོ་བ་ལྷན་རྒྱས་ལ་ཡ། གཞས་དེའི་གཞས་ཚིག་ཞིག་གྱེར་འདོན་གནང་། རེད། གཞས་དེའི་གདངས་འདི་དང་ཡང་སྙིང་པོ་ཞིག་བཏང་གནང་ན་ག་འདྲ་ཡོང་། ལགས་སེ་ལགས་སེ། ལྷན་རྒྱས་དགའ་བསུ་རོགས་གནང་། ལགས་སེ། ཚིག་དེ་འདི་འདྲས་སེ་རེད། ཆུང་དུས་རྨོ་ལགས་ཀྱིས་གསུང་ཡ་ལ། ལོ་ངོ་སྟོང་ཕྲག་གོང་གི་དུས། སྤྱང་གྲུང་ལྡན་ལ་རིག་པ་རྣོ་བའི་མི་བུ་ཞིག་ཡོད། ང་ཚོ་ཁོང་གི་སྒྲུང་ལ་དགའ། སྒྲུང་དེ་ཉན་ནས་འཚར་ལོངས་བྱུང་། སེམས་ལ་དགའ་བ་སྐྱོ་བ་ཅི་ཞིག་བྱུང་ཡང་ཁོང་གི་སྒྲུང་དེ་ཉན། འོ་ད་ཚིག་དེ་ཡིན་ན་དངོས་གནས་ཚོར་བ་ཞེ་པོ་ཞིག་རེད་ཤག་ད་ང་ཚོ་གདངས་དེ་གཅིག་ཡིན་ད། ལགས་སེ། ང་རང་དུམ་ཚན་ཞིག་ཞུ་གི་ཡིན་ལ། ལགས་སེ། འོ་ཧ་ཁུ་སྟོན་པ་ཧ་ཁུ་ཨ་ཁུ་སྟོན་པ་ལགས། ཁྱེད་ཀྱི་བློ་གྲོས་ལ་ནི་སྦྱངས་བྱུང་། ང་ཚོ་ཚང་མས་སློབ་སྦྱོང་བྱེད་ས། འོ་ཧ་ཁུ་སྟོན་པ་ཧ་ཁུ་ཨ་ཁུ་སྟོན་པ་ལགས། ཁྱེད་ཀྱིས་མི་རྣམས་བདེ་སྐྱིད་ཆེད་དུ་བསམ་བློ་6་3་18་བཏང་ཡོད། དེ་ནི་ང་ཚོའི་ཨ་ཁུ་ཡིན། ད་ཨ་ཁུ་གཞས་དེ་དངོས་གནས་ཚིག་དང་གདངས་གཉིས་ཀ་ལ་སྙན་པོ་འདུག་ཨ། ཞུས་ཙང་ཞུས་ཙང་ད་ཕྲུ་གུ་ཆུང་ཆུང་ཉན་ནས་ཡིན་ནའི་རེད། ཡང་ཁྱེད་རང་ཚོ་དེ་ཉན་ནས་ཡིན་ནའི་རེད། ཡག་པོ་ཞིག་འདུག་ཨ། ལགས་སེ་རེད་ཤག་ད་ད་རེས་དུས་ཚོད་ཀྱི་རྐྱེན་པས་ང་རང་ཚོའི་ལེ་ཚན་འདི་མཇུག་སྒྲིལ་དགོས་ཤག་ལགས་སེ། ལགས་སེ། ང་རང་ཚོ་རྗེས་སུ་མཇལ།